ཡ། དེ་ནས་ང་དང་དུས་རྒྱུན་ན་བཟོ་ལ་དབུ་འཛུགས་ཞུན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཡོད་ན་ཚོས་རྒྱ་ལ་རིག་བྱ་འགྲོ། ཡ། དེ་ནས་ད་ང་དང་ཡང་དེ་ནས་ཨོ། དེ་རིང་ངི་དེ་ནས་མཚམས་སུ་པོ་ང་དང་དེ་ནས་མདང་ན་ང་དང་དེ་ནས་ཉི་མ་ཁ་ཅིག་གི་ནང་ང་དེ་ནས་བསགས་སྦྱང་ཟེར་རེད། བསགས་ཟེར་ན་དགེ་བ་བསགས་བྱ་ཟེར་ལ་ཟེར་ར་ནོ། སྦྱང་ཟེར་ན་སྡིག་པ། སྦྱང་བྱ་ཟེར་ན་སྡིག་པ། མེད་མཁན་ཅོ་བྱ། ཨ་ནི་སྡིག་པ་བཤགས་བྱ་ཟེར་ཨ་ནི་སྐོར་པོ་ལ་ཞུ་ནོ། དེ་ཙོགས་སི་གི་དེ་ནས་དགེ་བ་བསགས་བྱ་ནང་དེ་ནས་སྡིག་པ་བཤགས་བྱ་ལ་ང་དང་དེ་ནས་ཚང་དགོས་ཤེས་ཅན་ཙམ་ཞིག་གི་རྒྱག་ཟེར་ན་ཨ་ནི་ཡན་ལག་བདུན་ཚང་དགོས་ཤེས་ཟེར་དེ་ནོག་འོ་དེ་ནས་ཡན་ལག་བདུན་པའི་ནང་ནས་ད་མདང་ན་ང་དང་ཡན་ལག་གཉིས་གཉིས་སི་སྐོར་པོ་ཞུས་ཚར་རེ་ནོག་གའོ། ཨ་ནི་ཕྱག་འཚལ་བྱ་ནང་དེ་ནས་མཆོད་པ་ཕུལ་བྱ་སི་སྐོར་པོ། སྐྱོད་པ་ད་དེ་རིང་ང་དང་ངི་དེ་ནས་གསུམ་པ་སྡིག་པ་བཤགས་བྱ་སི་ཨ་ནི་སྐོར་པོ་དེ་ནས་དེ་རིང་ཡི་གེ་ཞུ་བྱ་ནོག་དེ་ནས་མདང་ངི་ང་དང་ཞུ་མཁན་པའི་ནང་ང་དེ་ནས་མཆོད་པ་ཕུལ་བྱ་པོ་ལ་སྣ་གཉིས། ཡང་ན་བླ་ན་ཡོད་པའི་མཆོད་པ་བླ་ན་མེད་པའི་མཆོད་པ་ཟེར་རེ་གཉིས་ཞུ་ནོག་དོན་དག་པོ་བླ་ན་ཡོད་པའི་མཆོད་པ་ཟེར་ན་ད་རུང་དེ་སང་དྲག་ག་ཅིག་ཡང་མཆོད་པ་ཕུལ་བྱ་ཡོད་ཀྱག་ཡིན་ནའང་དེ་ང་དང་དེ་ནས་མི་ཚང་མ་ཅོ་ཉན་བྱ་ཁག་པོ་ཡིན་ནོག་ང་དང་མི་ཚང་མ་ཅོ་ཉན་བྱ་བྱས་ནས་ཀྱི་དེ་ནས་མཆོད་པ་ག་ཡིན་ནོག་ཟེར་ན། གའོ་དེ་ནས་ང་དང་མེ་ཏོག་ཕུལ་ནང་དེ་ན་ཙོགས་ལ་དེ་ནས་སིལ་སྙན་ཟེར་ར་ཙོགས་དེ་ནས་སྒྲ་ཡི་མཆོད་པ་ཡང་ན་ཅིག་སྒྲ་སྙན་དང་ཙོགས་ཡང་ན་གླིང་བུ་ཕུལ་བ་ཙོགས་ཡང་ན་རྒྱ་གླིང་དུང་དེ་ཙོགས་སི་གི་རིགས་སི་དེ་ནས་སྒྲ་ཡི་མཆོད་པ། དེ་ན་ཙོགས་ལ་དེ་ནས་བྱུག་པ་ཞུ་སའི་ནས་གའོ་ང་དང་ལུས་ལ་དྲི་ཞིམ་པོ་ཡོང་བྱ་དེ་ནས་ཀི་རིམ་གྱི་ཚུལ་ལ་ཡོང་ནོག་པ། འོ་དེ་ཙོགས་སི་གི་དེ་ནས་ཙན་དན་དང་གུར་ཀུམ་ནང་དེ་ཚོ་གི་དྲི་ཞིམ་པོ་ཞིམ་པོ་ངུན་དེ་ནས་བསྲེས་སེ་ཨ་ནི་བྱུག་བྱ། དེ་ན་ཙོགས་ལ་དེ་ནས་གདུགས་ཕུལ་བྱ། མར་མེ་ཕུལ་བྱ། སྤོས་ཕུལ་བྱ། འོ་དེ་ནས་ན་བཟའ་ཕུལ་བྱ། དེ་ན་ཙོགས་ལ་དེ་ནས་བསང་ནང་དེ་ཚོ་གི་དྲིའི་མཆོད་པ། འོ་ད་དེ་ཙོགས་སེ་ནི་ང་དང་ཅིག་ཡང་ཁ་ཅིག་དེ་ནས་ང་དང་མེ་བཏང་སེ་དེ་ནས་དྲི་མ་སྣོམ་བྱ། ཁ་ཅིག་དེ་ན་ཁོ་རང་བོར་བཏང་ན་དེ་ནས་དྲི་མ་ཡོང་བྱ་ཟེར་གི་དེ་ནས་དེ་ཚོ་གི་དྲིའི་མཆོད་པ་སྣ་ཚོགས་ཡོད་དེ་ནོ། འོ་ད་དེ་ངུན་དེ་ནས་རི་རབ་ནང་མཉམ་པ་དེ་ནས་ང་ཚང་ཕུལ་བྱ་ངུན་དེ་ནས་ང་དང་ཡང་ཅི་རྒྱུ་རེ་ནོག་ཨ་ནི་བླ་ན་ཡོད་པའི་མཆོད་པ་ཡང་ན་ང་དང་ཕུལ་ཉན་བྱ་བྱ་ནི་དེ་ནས་མཆོད་པའི་རིགས་ཤིག་རེ་ནོག་ད་བླ་ན་མེད་པའི་མཆོད་པ་ཞུ་མཁན་པ་ནང་ནས་མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོར་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། ཨ་ནི་བཟང་པོར་སྤྱོད་ལ་ཟེར་རེད་ད། བཟང་པོའི་སྤྱོད་པ། བཟང་པོའི་སྤྱོད་པ་ཟེར་ན་སྤྱོད་པ་ཞུ་ཅེས་པོ་ང་དང་ལུས་ནང་ངག་གི་བྱ་བ་ལ་ཞུ་ན་གའོ་ང་དང་ལུས་སི་དེ་ནས་ལས་ཅི་ཞིག་སྤྱོད་ཡ། མི་ཞིག་ག་སྤེ་ར་ཟེར་ཙ་ན་དེ་ནས་རྣམ་འགྱུར་སྟན་ཅེས་ནང་མི་ཞིག་ག་ལམ་སྟན་ཙ་ན་ང་དང་ལག་པའི་བརྡ་སྤྱོད་ཅེས་ནང་འོ་དེ་ཟུག་གི་དེ་ནས་མཚོན་པའི་གི་ད་ང་དང་ལུས་སི་དེ་ནས་སྤྱོད་པ་བཟང་པོ་ངུན་ཞུ་ནོ། དཔེར་ན་མི་ཞིག་ག་ཨ་ནི་ཅིག་ཅིག་ཨ་ནི་ལམ་པོ་ག་རེ་གན་ལམ་པོ་ནི་ཆ་ནོག་ཟེར་ཙོ་ཞིག་ཅིག་ཅིག་ཅིག་ཁང་པ་ག་རེ་ཡོད་རྒྱག་ཟེར་ཙོ་ན་དེ་ནི་ཨི་ནི་སྐྱོད་དོང་ག་ཡོད་རྒྱག་ཟེར་རེ་ལག་པས་ཨི་ཟུག་བར་ད་ཅོ་ཅེས་མིན་ནི་མཛུ་གུ་ཨི་ཟུག་ག་ཟེར་ན་ཨ་ཀ་ཡོད་རྒྱག་དེ་ཟུག་ཡིན་ནོག་ཨི་ནི་ལག་པ་ཡོད་མ་ན་ཨི་ཟུག་བར་ད་ཅོ་ཅེས་དེ་རིགས་ངུན་ང་དང་ཡ་དེ་ནི་བཟང་པོའི་སྤྱོད་པ་ལ་ཡ་རབས་སི་སྤྱོད་པ་ལ་རྩི་ཡ་མེན་ནོག་བ། ཁོ་ཡ་རབས་སི་སྤྱོད་པ་ཡིན་ན་ཨ་ནི་སྤྱོད་འཇུག་ཡིན་ན་དེ་ནི་ལག་པ་གཡས་པས་དེ་ནི་ཨི་ཟུག་བ་ལམ་སྟན་ཅེས་ནང་འོ་དེ་ཆོ་ག་སེ་མོ་ལ་ཡོང་ནོག་དོ་སོང་ཙང་དེ་ནི་རིགས་སུ་ང་དང་ང་དེ་ནི་ལུས་ཀྱི་སྤྱོད་པ་བཟང་པོ། ངག་གི་སྤྱོད་པ་བཟང་པོ་ང་དང་ཅིག་ཨ་ནི་ཚིག་སྙན་པོ་མི་ཡ་ཐད་ཅེས་སི་དེ་ནི་སྤེ་ར་ཟེར་ཅེས། མིའི་སེམས་ལ་དེ་ནས་ཡང་མི་ཕོག་ཅེས་སི་སྤེ་ར་ཟེར་ཅེས། འོ་དེ་རིགས་ཀུན་དེ་ནས་ངག་གི་སྤྱོད་པ་བཟང་པོ་འབྱུང་ནོག། གསུངས་པ་དེ་ནི་བཟང་པོ་སྤྱོད་ལ་དད་པའི་སྟོབས་དག་ཟེར་རེ་ཁ་ནས་ད་སྐབས་དེ་བཟང་པོ་སྤྱོད་ལ་དད་པ་ཞུ་ཅེས་སི་བཟང་པོ་སྤྱོད་པ་པོ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་དེ་ནི་བཟང་པོའི་སྤྱོད་པ། འོ་ཁོང་ནི་དེ་ནི་བཟང་པོའི་སྤྱོད་པ་ལ་ང་དང་དེ་ནི་ཐད་པོ་དང་དགའ་མོ་དང་དད་པ་ཡོད་མཁན་པའི་གི་དེ་ནི་སྟོབས་ལ་བརྟེན་ནས་ང་དང་དེ་ནི་མེ་ཏོག་ནང་དེ་ནི་སྤོས་ནང་དེ་ཟུག་པད་ཡིད་ཀྱིས་སྤྲུལ་ལས་ཧ། དངོས་སུ་ང་དང་མེད་ནའང་སེམས་ནང་ང་དང་སྤྲུལ་ལས་ཨེ་ནི་རྒྱལ་བ་སངས་རྒྱས་ཚང་མ་ལ་ང་དང་དེ་ནི་མཆོད་པ་ཕུལ་ན་དེའོ་བླ་ན་མེད་པའི་མཆོད་པ་ཞུས་ཟེར་ནོག། དེའོ་ཙ་པིག་ཆོས་ལ་ཙ་པིག་གོམས་སེ་ཡང་ན་སྒོམ་རྒྱབ་སེ་ཙ་པིག་སྒོམ་ནི་མྱོང་བ་ཙ་པིག་ཐོན་མཁན་ཅིག་ག་མེད་ནས་ཚང་མ་ལ་འཇོན་མཁན་ཅིག་མེད་མཁན་པའི་ཀ་ནས་བླ་ན་མེད་པའི་མཆོད་པ་ཞུས་ཟེར་ནོག། ད་ཅི་མེ་ཏོག་ཅིག་ཁྱོངས་སེ་ཉོས་སེ་ཁྱོངས་སེ་ཕུལ་ཅེས་པོ་ང་དང་སུ་ཞིག་ཉན་ན་ནོག། ཕྲུ་གུ་ཅིག་ག་ཉན་ན་ནོག། རྒན་རྒོན་ཅིག་ག་ཉན་ན་ནོག། ཆོས་ཤེས་མཁན་ཅིག་ལ་ཉན་ན་ནོག། ཆོས་མ་ཤེས་མཁན་ཅིག་ག་ཉན་ན་ནོག། མཆོད་པ་དེ་སྔོན་ང་དང་ཚང་མས་མཆོད་ཉན་ཅེས་ཞིག་གི་མཆོད་པ་ཡིན་ན་དེ་ལ་བླ་ན་ཡོད་པ་ཞུ་ཟེར་ཞིག་དོན་དག་པོ་ད་དེ་བ་སང་ལྟག་ན་གཞན་མ་ཡོད་ཡོད་ཀྱག་དེ་ཨི་ཡོང་ང་དང་དེ་ནི་མཆོད་པའི་རིགས་ཡིན་ནོག་ཞུ་ཟེར་ནོག། སྐྱོ་ད་ད་དུས་རྒྱུན་ང་དང་དེ་ནས་མདང་ཞུ་མཁན་ཙོགས་ལ་ང་དང་ནང་ཆུ་བུ་གཅིག་ཕུལ་ལ་ཡོད་འགྲོ། བསང་ཞིག་བཏང་ཡོད་འགྲོ། སྤོས་ཤིག་ཕུལ་ལ་ཡོད་འགྲོ། ཡང་ང་དང་དེ་ནས་སྐུ་ལ་མཆོད་མེ་དེ་ཟུག་ཕུལ་ལ་ཡོད་འགྲོ། དེ་ནས་ཁ་བཏགས་དང་དེ་ཟུག་ཞིག་ཕུལ་ལ་ཡོད་འགྲོ། དགོན་པ་ངོ་མཇལ་ལ་ཆ་ཙ་ན་ང་དང་མཆོད་པ་ཅི་ཞིག་ཕུལ་ནང་། མ་ན་ང་དང་ཅིག་ཨ་ནས་ཤིང་ཏོག་ཅིག་ཉོས་སེ་ཁྱེར་རེ་ཕུལ་ནང་། ཡ་མཆོད་མེ་ཅིག་ཕུལ་ནང་། དེ་ཅི་ཞིག་ཕུལ་ནང་དེ་ནས་ཁོང་ང་དད་པ་བཅོས་སེ་དཀོན་མཆོག་ལ་དད་པ་བཅོས་སེ་ཕུལ་ན་ཨ་ནི་དེ་ཚང་མ་མཆོད་པའི་ནང་འགྱུར་ར་ནོག་ཟེར། དེ་ནས་དེ་ཙོགས་སེ་གི་ཕྱག་འཚལ་ཅེས་ནང་ད་མཆོད་པ་ཕུལ་ཅེས་གཉིས་ཀར་གཙོ་བོ་ང་དང་དགེ་བ་བསགས་ཅེས་སི་གི་དེ་ནས་ཁུངས་ལ་འགྱུར་རེད། ད་དེ་རིང་འདི་ག་སྡིག་པ་བཤགས་ཅེས་ད་གསུམ་པ་བཤགས་ཅེས་ཟེར་མཁན་པོ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཟེར་ཟེར། ང་དང་དེ་ནི་སྡིག་པ་བསགས་ཅེས་ལ། ཚེ་འདི་ག་ང་དང་བསགས་མཁན་ནི་དེ་ནས་སྡིག་པ་མང་པོ་ཡོད་མཁན་ནོག། ང་དང་ཤེས་ཟིན་ཅིག་བསགས་མཁན་ནི་ཡོད་ཀྱག། མ་ཤེས་ས་དེ་ནས་བསགས་མཁན་ནི་དེ་ནས་སྡིག་པ་མང་པོ་ཡོད་ཀྱག། ང་དང་སྡིག་པ་བཅོ་བསམ་མིན་བསམ་མིན་བཅོ་མཁན་ནི་སྡིག་པ་མང་པོ་ཡོད་ཀྱག། སྡིག་པ་བཅོ་མ་བསམ་ན་ང་དང་ཞར་དང་ཞོར་ལ་བཅོས་བཏང་མཁན་ནི་དེ་ནས་སྡིག་པའི་རིགས་མང་པོ་ཡོད་ཀྱག། དེ་ན་ཙོགས་ལ་ང་དང་སྐྱེ་བ་སྔན་མ་ན་དེ་ནས་བསགས་ཡོད་མཁན་ནི་དེ་ནས་སྡིག་པའི་རིགས་སང་མང་པོ་ཡོད་ཀྱག། དེ་སྔོན་དེ་ནས་ང་དང་བོར་བཏང་ན། དེ་ནི་ཁོ་སྡིག་པའི་འཁྲུལ་ལིས་དེ་ནི་ང་དང་སེམས་པོ་རྒྱལ་ལེགས་ཕྱོགས་བཏང་ཅེས་དང་བསམ་བློ་འཁོར་ཅེས་ཀུན་དེ་ནི་མཐུ་ཡི་ཕྱོགས་ལ་བསམ་བློ་འཁོར་ཅེས་གཉིས་སི་ནང་ནས་ཁོ་སྡིག་པའི་འཁྲུལ་ལིས་བསམ་བློ་དེ་ནི་མཐུ་ཡི་ཕྱོགས་ལ་མ་ན་བསམ་བློ་རྩ་བའི་ཞིག་བཏང་ན་དེ་ན་བ་ཁོ་ཆུ་ཐུར་ལ་དེ་ནི་ཆག་ཙོགས་ལ་སོང་སྟངས། དགེ་བའི་ཕྱོགས་ལ་ང་དང་བསམ་བློ་ཙམ་ཞིག་བཏང་ན་པད་ཆུ་སྦལ་ཏིན་ཅིག་ག་ཁོ་ན་ཁྲོན་པའི་ནང་བཏང་སེ་ཐག་པ་བཏགས་སེ་འཐེན་ན་པད་དཀའ་ལས་མང་པོ་བརྒྱབ་སེ་མེད་ནས་ང་དང་ཆུ་ལྟག་ལབ་པ་མིན་བ། འོ་ན་ཙོགས་ལ་ང་དང་དེ་ནས་སྤྱོད་པ་པོ་ང་དང་ལུས་ངག་ཡིད་གསུམ་པའི་སྤྱོད་པ་པོ་སྤྱོད་ཚུལ་པོ་དགེ་བའི་ཕྱོགས་ལ་བསམ་བློ་བཏང་ན་པད་ཁག་པོ་ཅིག་ནི་མཉམ་པོ་མ་ནས་ཨེ་ནས་ཉན་ཆ་མེད་པ་ནོག། དེ་ཅི་ཟེར་ན་ཁོ་ང་དང་པད་གའོ་ཕྱོགས་ལ་གོམས་སེ་ཡོད་དེ་ཕྱོགས་ལ་དེ་ནས། ཨོ། ལས་སླ་རྒྱུ་རེད། ག་ཕྱོགས་ལ་ང་དང་མ་གོམས་ས་ཡོད་དེ་ཕྱོགས་ལ་ང་དང་ཨ་ནི་ཅོ་ཁག་ས་རྒྱུ་རེད་ཀྱང་། ཨོ་དེ་སྐྱོད་པ། དེ་ནས་དོན་དག་པོ་ཨི་ཚིགས་སུ་ན་ཅི་ཞུས་ཟེར་ནོ་ཟེར་ན་ང་དང་དེ་ནས་ཨོ་སྡིག་པ་ཚེ་འདིར་བསགས་མཁན་ནི་སྡིག་པ་ན་སྐྱེ་བ་སྔ་མ་ན་བསགས་མཁན་ནི་དེ་ནས་སྡིག་པ་ཅིག་ཡོད་ཀྱང་དེའི་སྡིག་པ་ཀུན་དེ་ནས་ངས་བཤགས་པ་ཞུ་ཡིན་ཟེར་རེད། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས་ཞུས་ཟེར། དེ་ནས་སྡིག་པ་ག་ཟུག་ཤོད་ཀྱག་ཟེར་ན་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར་རེད། ང་དང་ཡིན། ལུས་པོ། སེམས་སི་དེ་ནི་དབང་དུ་ཆ་ཀྱག། སེམས་པོ། ཉོན་མོངས་པའི་དབང་ཆ་ཀྱག། སེམས་པོ་ཉོན་མོངས་དེ་ནི་ག་བའི་དབང་ཆ་ཀྱག་ཟེར་ན། མཚམས་མཚམས་མ་ང་དང་དེ་ནི་འདོད་ཆགས་ཀྱི་དབང་དུ། མཚམས་མཚམས་མ་ང་དང་དེ་ནི་ཞེ་སྡང་གི་དབང་དུ། མཚམས་མཚམས་མ་ང་དང་དེ་ནི་གཏི་མུག་གི་དབང་དུ། མདོར་བསྡུ་ན་དེ་གསུམ་པོ་ལ་དེ་ནི་དུག་གསུམ་ཡང་ཞུ་ནོག། རྩ་བའི་ཉོན་མོངས་དེ་ནི་གསུམ་ཞུ་ཡ་ནོག། དོན་དག་པོ་ང་དང་ག་ཟུག་ཞིག་ཡིན་ནའང་དཔེར་ན། འདོད་ཆགས་ཀྱི་དབང་གིས་ང་དང་མང་ཁྱ་རྐུན་མ་རྐུ་བྱ་སའི་རིགས་ཀུན། དེ་ནས་ལོག་གཡེམ་དེ་ནས་བཅོ་བྱ་སའི་རིགས་ཀུན། དེ་ནས་ སེར་སྣ་བཅོ་ཅེས་སི་རིགས་ཀུན། འོ་དེ་ཙོགས་སི་གི་དེ་ནི་ཉོན་མོངས་མང་པོ་ཅིག་རྩ་བ་འོ་དེ་ནི་ཅི་ལ་ཡོང་བ་ཀྱག་འདོད་ཆགས་ལ་བརྟེན་ནས་ཡོང་བ་ཀྱག་འདོད་ཆགས་ཡོད་མཁན་པའི་ཀ་ནི་ཨ་ནི་ང་དང་ཅ་ལག་ཅིག་ལ་ཡུ་ང་དགོས་ཤ་འདུག་ཡུ་བདེ་མོ་འདུག་ཡུ་ང་ཅི་བང་དགོས་སོག་བསམ་མཁན་ནི་དེ་ནི་བསམ་བློ་སྐྱེས་ན་དེ་འདོད་ཆགས་ཡིན་ནོག་པ། དེའི་དབང་གིས་ད་དེ་ང་དང་ཉོས་བཏང་ཅེས་ཤིག་ཡོད་ན་ཉོ་ཤེས་ཅེས་ཤིག་ནོག་དེ་མང་པོ་ཅིག་ག་དེ་ཉོ་ཅེས་ཤིག་གི་དེ་དཔེ་ནི་མེད་ན་དེ་ནི་དེར་སྟིང་པོ་ན་ཁོ་ད་རྐུས་སེ་ཁྱོང་ན་ཉན་ནོག་ག་ཡ་བསླུས་སེ་ཁྱོང་ན་ཉན་ནོག་ག་ཡ་མགོ་སྐོར་བཏང་སེ་ཁྱོང་ན་ཉན་ནོག་ག་དེ་ཟུག་གི་དེ་ནི་ཐབས་ཤེས་ཤིག་བཅོས་སེ་ཨ་ནི་ཅིག་མགོ་སྐོར་བཏང་ཅེས་ན་རྐུས་སེ་ཁྱོང་ཅེས་ན་དེ་ཟུག་གི་ལས་ཀུན་རྩ་བ་བོ་དེ་ནི་ཉོན་མོངས་སི་ནང་སུ་ཤུགས་ཆེ་རིག་ཁོས་ཀ་ཨ་ནི་ཤེད་ཚ་རིག་བཏང་ཀྱག་ཟེར་ན་འདོད་ཆགས་ཀྱིས་བཏང་ཀྱག་གསུངས་པ། དེ་ནི་རྐུན་མ་རྐུ་ཅེས་ནང་ལོག་གཡེམ་བཅོ་ཅེས་ནང་དེ་ནི་ད་ན་ཙོགས་ལ་སེར་སྣ་བཅོ་ཅེས་ནང་འོ་དེ་ནི་གི་རིགས་སི་ཉོན་མོངས་མང་པོ་ཅིག་དེ་ནི་འདོད་ཆགས་ཀྱིས་བཅོ་མཁན་པའི་ཀ་ནི་དེའི་ལས་པོ་ལ་དེ་ནི་འདོད་ཆགས་ཀྱི་དབང་གིས་དེ་ནི་བསགས་མཁན་ནི་དེ་ནི་ང་དང་སྡིག་པ་ལ་འགྱུར་རེད། དེ་ན་ཙོགས་ལ་དེ་ནི་ཞེ་སྡང་ཞུ་ན་ཁོང་ཁྲོ་བ་ཞུ་ནོག་ཁྲོ། ཁྲོ་ཡོང་མཁན་པའི་ཀ་ནི་མང་ཆེ་དེ་ནི་འཛིང་མོ་བཏང་ཅེས། དེ་ནི་ཚིག་རྩུབ་ཟེར་ཅེས། དེ་ནི་ཕྲ་མ་བཅོ་ཅེས། འོ་དེ་རིགས་སི་དེ་ནི་སྲོག་བཅད་ཅེས། འོ་དེ་རིགས་ཀུན་མང་ཆེ་དེ་ནི་ཅི་ག་ན་ཡོང་ཀྱག་ཞེ་སྡང་ཡང་ན་ཁོང་ཁྲོ་དབང་གིས་དེ་ནི་ཡོང་ཀྱག་ཡིན་ནོག་པ། ད་ང་དང་མི་མང་ཆེ་ཨ་ནི་འཛིང་མོ་ཆ་མཁན་པོ་ཀ་ཟུག་ཤིག་ཡོང་འདུག་བསྟན་ཁྱེར་ན་ཨ་ནི་ཁྲོ་ཡོང་མཁན་པའི་ཀ་ནི་ཨ་ནི་འཛིང་མོ་ཆ་མཁན་པོ་ང་དང་མང་ཆེ་ཨ་ནི་རྒྱུ་ཆ་ནོག་པ། འོ་དེ་སོང་པ་ཉོན་མོངས་པོ་ཞེ་སྡང་བཅོས་སེ་ལས་དེ་ནི་ཞེ་སྡང་དེ་བཅོས་སེ་ལས་ཅི་བསགས་ཀྱག་ཟེར་ན་ཨ་ནི་འོ་ད་གཅིག་གིས་གཅིག་གར་དེ་ནི་རྡུང་རེས་བཏང་ཅེས། གཅིག་གིས་གཅིག་ག་བསད་རེས་བཏང་ཅེས། གཅིག་གིས་གཅིག་ག་དེ་ནི་ཚིག་རྩུབ་པོ་ཟེར་ཅེས། གཅིག་གིས་གཅིག་ག་དེ་ནི་རྫུན་བཏང་ཅེས། འོ་དེ་ཙོགས་སི་གི་དེ་ནི་ལས་ཀུན་ང་དང་བཅོ་མཁན་པོ་དེ་ནི་ཞེ་སྡང་གི་ཀུན་ནས་བསླངས་པའི་ལས། དེ་ནི་གཏི་མུག་གི་དབང་གིས་བསགས་པ་ཟེར་ན་གཏི་མུག་ཟེར་ན་ང་དང་མི་ཤེས་པ་ཅང་རྒྱུས་མ་ཆགས་དེ་ནི་སྡིག་པ་བཅོ་མཁན་མང་པོ་ཡོད་ཀྱག་དེ་ཙོགས་སི་གི་དེ་ནི་ལས་ཀུན་དེ་ནི་གཏི་མུག་གི་དབང་གིས་བཅོས་སེ་ཀའོ་ང་དང་ཆོས་ལ་འགྱུར་རེ་ད། སྡིག་པ་འགྱུར་རེ་ད། དགེ་བ་འགྱུར་རེ་ད། བཅོ་ཆོག་ག་ཡོད་ད། བཅོ་ཆོག་ག་མེད་ད། དེ་བོ་མ་ན་བསམ་བློ་ཁོ་རང་མ་འཁོར་ར་དེ་ནི་ཨི་ཟུག་མིའི་དཀྱིལ་ལ་འདྲ་མི་འདྲ་བཅོས་བཏང་མཁན་ནི་དེ་ནི་དེ་ཟུག་གི་རིགས་ཀུན་གཏི་མུག་གི་དབང་གིས། དེ་འོང་ནའང་དེ་ནི་ང་དང་ལུས་ངག་ཡིད་གསུམ་གྱི་སྒོ་ནས་དེ་ནི་བཅོ་ཀྱག་ཀའོ་སྲོག་གཅོད་པ་དང་དེ་ནི་མ་བྱིན་པ་ལེན་པ་དང་ལོག་གཡེམ་གསུམ་ཀུན་ལུས་སི་སྒོ་ནས་བཅོ་ཀྱག་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་མཁན་ཀུན་ངག་གི་སྒོ་ནས་བཅོས་པ། དོན་དག་པོ་ད་ང་དང་བཤགས་པ་ཞུས་ཟེར་ན་ཅི་ཞུས་ཟེར་ནོག་ཟེར་ན་འོ་ད་དེའོ་མ་འགྲིག་སོག་ངས་ནོར་སོག་དེ་ནས་དཀོན་མཆོག་ང་བཤགས་པ་རྣམས་དེ་ནས་རྟིང་བཞིན་ཨི་ཙོགས་སི་གི་ལས་ཀུན་ང་མ་ན་མི་བཅོ་བསམ་མཁན་ནི་དེ་ནས་ཐུགས་བསམ་གྱིས་ག་ནས་ང་དང་དེ་ནས་བཤགས་པ་ཞུ་དགོས་ཟེར། རྩ་བའི་དེ་ནས་བཤགས་པ་ཞུ་བ་ལ་གཉེན་པོ་སྟོབས་བཞིའི་སྒོ་ནས་དེ་ནས་བཤགས་པ་ཞུ་དགོས་ཟེར་བརྗོད་ནོག་དེར་དཔེ་ཅིག་ཞུ་ན། ང་དང་ཨི་གོན་ལག་པོ་ལ་ཨ་ནི་ཅིག་དྲི་མ་ཙོགས་ཡར་བཙོག་པེག་ཅི་དང་ཅིག་ཀ་ལག་ཅིག་ཙོགས་ཤིག་ཡར་ནག་པེག་ཅི་དང་རིག་ཨ་ནི་གུས་མཁན་པོ་པ་ཏ་མ་ཆ་ན་གོན་ལག་པོ་དེ་ནི་འཁྲུ་དགོས་ཤེས་ཟིག་གི་དེ་ཟུག་གི་བསམ་བློ་འཁོར་ར་མི་ནོག་པ། ད་གོན་ལག་པོ་ལ་ཀ་ལག་ཅིག་ཙོགས་ཤིག་ཡ་དེ་ནི་དེ་ཟུག་གི་དྲི་མ་ཙོགས་ཤིག་ཡང་ན་དེ་ཟུག་གི་སྣུམ་ཙོགས་ཤིག་དེ་ཟུག་གི་ཨ་ནི་བཙོག་པེག་གུས་ས་ཡོད་མཁན་པོ་དེ་ནི་ང་དང་རྒྱུས་ཆ་ན། དེ་ནས་ང་དང་ཅི་བསམ་ནོག་ཨོ་གོན་ལག་བཙོག་པོ་སོང་སོང་ཧ་ལ་བསམ་མཁན་པོ། ཨེ་ནི་ང་དང་བསམ་བློ་འཁོར་ར་ནོག་བཙོག་པོ་སོང་སོང་ཧ་ལ་བསམ་མཁན་པོ་འཁོར་ན་ཨེ་ནི་ད་འཁྲུ་དགོས་སོག་བསམ་མཁན་ནི་དེ་ནི་བསམ་བློ་འཁོར་ར་ནོག་པ། འོ་ན་ཙོགས་ལ་ང་དང་དེ་ནི་སྡིག་པ་བཤགས་ལ་ཚང་མ་སང་ཁག་ཆེ་ཤོས་པོ་ཅི་ནོག་ཟེར་ན། ཨོ་དེ་ཟུག་ངས་སྡིག་པ་བཅོས་སོག་དེ་མ་འགྲིག་སོག་བསམ་མཁན་ནི་དེ་ནི་སྔན་མའི་སྡིག་པ་ལ་འགྱོད་པ་སྐྱེ་དགོས་ས་ཡ་བརྗོད་ནོག་དེ་ནས་འགྱོད་པ་ག་ཟུག་ཞིག་སྐྱེ་དགོས་ས་བརྗོད་ན་ནི་འགྱོད་པ་དུག་ཁོང་དུ་སོང་བ་ལྟ་བུའི་དེ་ནས་འགྱོད་སེམས་སྐྱེ་དགོས་ས་བརྗོད་ནོག་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་ཟེར་ན། དཔེར་ན། མི་ཞིག་གི་ནང་ང་སོང་སེ་དེ་ངོ་ཤེས་སོང་སེ་ཨ་ནི་དོན་དག་འདོན་ན་ཡིན་ན། ཨོ་ཊོལ་ཅིག་ཡིན་ན་ག་རི་ནང་ད་དེ་ཚོ་སོང་སེ་ཁར་ཅིག་ཟ་ཁར་ཅིག་ཞིམ་པེག་བཅོས་སེ་སྐམ་པོ་དེ་ཟོས་བཏང་སེ་རྟིང་པོ་ན་ཡང་མི་ཅིག་དེ་ཅི་ཡི་ག་ཨི་ཟུག་ཁར་ཅིག་ཞོད་པིན་དེ་ཁྱེད་རང་ཟོས་པིན་ན་ཟོས་པིན་ཟེར་ན། དེ་ནས་དེ་མི་ཨོ་ད་དེ་མ་འགྲིག་སོག་དེ་ན་ནིང་ཟེར་ཡོད་ཀྱག་ཟེར་ནོག་ད་དུག་ཟེར་ན་ཟེར་ཡོད་ཀྱག་ཟེར་ན། དེ་ང་དང་བསམ་བློ་ག་ཟུག་ཞིག་འཁོར་ར་ནོག། ད་ད་དཔེ་བོར་ཟེར་རེད། ད་ང་ཤི་ནོག། ད་ཅི་ཅོ་ན་རྒྱལ། སྐྱུག་ན་རྒྱལ་ལ། ཡ་ནས་ཨས་པ་ཏལ་ལ་ཆ་ལ་རྒྱལ་ལ། ཡ་ད་ཅིག་ཡང་སྨན་ཅིག་ཟ་ན་རྒྱལ་ལ་ཟེར་ནས་ཐབས་ཤེས་འདྲ་མི་འདྲ་བཏང་ནོག་པ། དེ་ག་ན་ང་དང་བསམ་བློ་ཅིག་ཡོང་ནོག་ད། དེ་ཙོགས་སི་རིགས་ཀུན་མ་ན་ཟ་ཆ་མི་ནུག་ཧ་ལ་ཟ་དགོས་ཤ་མེད་ནོག་བསམ་མཁན་ནི་དེ་ནས་སྔན་མ་དེ་ནས་དུག་ཡོད་མཁན་ནི་དེ་ནས་ཁར་ཇི་ཟ་མཁན་པོ་ལ་འགྱོད་པ་དྲག་པོ་སྐྱེ་རྒྱག་པ། ཨོ་དེ་ཙོགས་ལ་ང་དང་དེ་ནས་གའོ་ཡང་ན་སྲོག་གཅོད་མཁན་ནང་མ་བྱིན་པ་ལེན་མཁན་ནང་དེ་འུན་སྡིག་པ་ཡིན་མཁན་པོ་དེ་ནས་ང་དང་རྒྱུས་ཆ་རྒྱུས་ཆ་མཁན་པོའི་སྟེང་ནས་སྔན་ལ་དེ་ནས་མི་ཚེ་འདི་ན་ང་དང་སྲོག་གཅོད་པ་དང་དེ་ཚོ་གི་ལས་ཤིག་བཅོ་བ་དེ་ནས་ང་དང་ཡིད་དུ་ཡོད་ན། དེ་འུན་ནོར་ནོར་དེ་ནོག་ཏོ་མ་འགྲིག་ཏོག་བསམ་མཁན་ནི་དེ་ནས་འགྱོད་སེམས་སྐྱེ་དགོས་ཟེར། ཡང་མེད་ན་ད་ཅི་པ་ད་ཚེ་འདི་ག་ད་ང་དེ་ཟུག་ཅང་མི་ས་ཆ་དང་དེ་དུད་འགྲོ་ས་ཆ་དང་དེ་ཟུག་གི་ལས་ཏན་ཏན་བཅོས་ཟེར་མེད། དེའི་ནང་སྐྱེ་བ་སྔན་མ་འུན་ལ་གཅིག་བྱས་ན་དེ་ཟུག་རེ་བཅོས་ཟེར་ཡོད་ཧྲི་ཆ་ནོག་བསམ་མཁན་ནི་ག་ནས་ཨེ་ནས་ད་དེ་བཅོས་ཟེར་ན་དེ་ཡང་དེ་ནས་མ་འགྲིག་ཏོག་བསམ་མཁན་ནི་དེ་ནས་འགྱོད་སེམས་སྐྱེ་ཟེར། ད་ཡིན་ནའང་རྟིང་བཞིན་ངས་དེ་རིགས་སི་ལས་ཀུན་མ་ནས་མི་བཅོ་བསམ་མཁན་ནི་དེ་ནས་སྡོམ་སེམས་ཟེར་ནོག། ཕྱི་མ་ལ་དེ་ནས་སྡོམ་སེམས། འོ་དེ་གཉིས་པོ་ཚང་ན་དེ་ནས་རྣམ་པར་སུན་འབྱིན་པའི་སྟོབས་དང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་རེད། དེ་ནས་སྟོབས་གཉིས་པོ་ཚང་ང་། རྣམ་པར་སུན་འབྱིན་པའི་སྟོབས་ཞུ་ན་སྔན་མ་ལ་འགྱོད་པ་སྐྱེ་མཁན་པོ་ནོག། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཞུ་ན། རྣམ་པར་སུན་འབྱིན་པའི་སྟོབས་དང་ཨ་ནི་ཉེས་པ་ལ་སླར་ལྡོག་པའི་སྟོབས་ཞུ་ནོག་པ། ཉེས་པ་ལ་སླར་ལྡོག་པའི་སྟོབས་ཞུ་ན་དེ་ཙོགས་སི་གི་དེ་ནས་སྡིག་པ་མི་དགེ་བའི་ལས་རྟིང་བཞིན་མ་ནས་མི་བཅོ་ཟེར་མཁན་ནི་དེ་ནས་བ་ད་ཙོགས་ཁས་ལེན་ཙོགས་དམ་བཅའ་ཙོགས་པོ་ལ་ཞུ་ནོག། དེ་གཉིས་པོ་ཡོད་མཁན་པའི་ཀ་ནས་ཨེ་ནི་ང་དང་ཕྱག་ཅིག་ཕུལ་ནང་སྐོར་ར་ཞིག་སྐོར་ནང་བཀའ་ཆོས་ཤིག་ཞུ་ནང་འབུམ་ཅིག་ཀློག་ནང་བཀའ་འགྱུར་ཅིག་ཀློག་ནང་མཆོད་རྟེན་ཅིག་བཞེངས་ནང་དགོན་པ་ཞིག་ཞལ་འདེབས་ཤིག་ཕུལ་ནང་ཡ་དེ་ནས་ཐང་ཀ་ཞིག་བཞེངས་ནང་སྐུ་ཞིག་ནི་ཞུས་སེ་ཁྱོང་ནང་ཨོ་དེ་ཚང་མ་དེ་ནས་ཅི་ཡ་འགྱུར་ར་ནོག་ཟེར་ན་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ད་སྡིག་པ་ཨ་སིལ་མེད་མཁན་བཅོ་མཁན་པོ་དེའོ་ཡིན་ཀྱག། ཡིན་ནའང་དེའོ་ཡི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་པོ་ཡོང་བ་ལ་སྔན་ལ་དེ་ནས་ཉེས་པ་ལ་སླར་ལྡོག་པའི་སྟོབས་དང་དེ་ནས་རྣམ་པར་སུན་འབྱིན་པའི་གི་སྟོབས་ཟེར་ཡང་ན་སྔན་མ་ལ་འགྱོད་པ་སྐྱེ་མཁན་དང་རྟིང་བཞིན་དེ་ཚོ་མི་བཅོ་བསམ་མཁན་ནི་དེ་ནས་བསམ་བློ་བོ་འཁོར་དགོས་ས་ནོག། དེའི་གཉིས་ཀ་དེ་ནས་འཁོར་ཏེ་རྟིང་ན། ཨེ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་ང་དང་དེ་ནས་བཅོ་ཅེས་མང་པོ་ཡོད་ཀྱག། ཆོས་སིལ་ཅེས་ཡོད་ཀྱག། མ་ཎི་འདོན་ཅེས་ཡོད་ཀྱག། སྔགས་བགྲང་ཅེས་ཡོད་ཀྱག། ཕྱག་ཕུལ་ཅེས་ཡོད་ཀྱག། འོ་དེ་ཚང་མ་ཨེ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ད་དེ་ནང་མཉམ་པོ་སྐྱབས་འགྲོ་དང་དེ་ནས་སེམས་བསྐྱེད་མཛད་ན་དེ་ནས་རྟེན་གྱི་སྟོབས་ལ་འགྱུར་རེ་ནོག། སོང་པ་དེ་ཙོགས་སི་གི་དེ་ནས་སྟོབས་བཞི་ཚང་བཅུག་སེ་དེ་ནས་ང་དང་བཤགས་པ་ཞུས་ན་ང་དང་དེ་ནས་གའོ་དེ་ནས་མི་དགེ་བའི་ལས་སི་ནང་ནས་ད་མཚམས་མེད་དེ་ནས་སྡིག་པ་དེ་ཟུག་གི་ནང་དག་ཐུབ་པ་ཡོད་ཞུས་སེ། སོང་པ་ཨི་ག་དེ་ནས་བཤགས་པ་ཞུ་ཅེས་པོ་ལ་གཉེན་པོ་སྟོབས་བཞིའི་སྒོ་ནས་ང་དང་དེ་ནས་བཤགས་པ་ཞུས་ན་དེ་ནས་ང་དང་སྡིག་པ་ཚེ་འདི་ནང་ཚེ་སྔན་མ་ཅི་ཞིག་བསགས་ཁ་ནས་དེ་ནས་སྡིག་པ་ཀུན་དག་ཐུབ་ཅེས་ཡོད་ཞུས་སེ། ཡ་དེ་ནས་དེ་རིང་ཨི་ག་དེ་ནས་མཚམས་ཞུན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་